ཨོ་ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་ངས་བརྙན་ཐུང་ཐུང་ཐུང་ཅིག་མ་བཟོས་རང་བཟོ་ཁེལ་སོང་། ད་ལྟ་ངས་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡོད། ད་འདིའི་རྗེས་ལ་ཡ་བརྙན་ཐུང་ཅིག་བཏང་གི་ཡིན། འདི་ཅིག་གསན་རོགས་གནང་རོགས། འདི་ནས་མར་ལ་ཡ་དྲ་གྲོགས་གཞན་དག་ཅིག་གི་བསམ་ཚུལ་སྤུངས་འདུག་འདི་རྗེས་བཏང་གི་ཡིན། ཨ་ནི་སོ་སོའི་གི་བསམ་ཚུལ་སྤུངས་བཞག་རྒྱུ་དེ་ཅིག་བཏང་གི་ཡིན། ལགས་སོ། བོད་རྒྱལ་ལོ། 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 རྒྱ་ནག་ལ་དཔེ་བཞག་ན་ད་འདི་ད་མགྱོགས་པོ་ཕ་གིའི་ཨོ་ལིམ་པིག་རྩེ་གི་རེད་བ། འཛམ་གླིང་སུ་གང་བཀག་ཐུབ་ཀྱི་མ་རེད་བ། གལ་སྲིད་ཕ་གི་བཀག་པའི་དབང་དུ་བཏང་ཤོར་བ་ང་ཚོར་དོན་དག་ག་འགྲུབ། ཡ། ང་རང་ཚོ་ལ་ ང་ཚོ་ལ་ཁེ་ཕན་ག་རེ། བོད་ནང་ལོགས་ལ་འགྱུར་བ་ག་རེ། རྒྱ་ནག་ལ་དཔེ་བཞག་ན་ད་འདི་ད་མགྱོགས་པོ་ཕ་གིའི་ཨོ་ལིམ་པིག་རྩེ་གི་རེད་བ། འཛམ་གླིང་སུ་གང་བཀག་ཐུབ་ཀྱི་མ་རེད་བ། གལ་སྲིད་ཕ་གི་བཀག་པའི་དབང་དུ་བཏང་ཤོར་བ་ང་ཚོར་དོན་དག་ག་འགྲུབ། ཡ། ང་རང་ཚོ་ལ་ ང་ཚོ་ལ་ཁེ་ཕན་ག་རེ། བོད་ནང་ལོགས་ལ་འགྱུར་བ་ག་རེ། རྡ་རམ་ས་ལ་ལ་བཞུགས་པའི་དངོས་གནས་དྲང་གནས་ཁོ་རང་ད་ལྟ་སྔོན་མ་མིས་ཊི་བེཊ་གི་ག་རེ་ཟ་ཨོར་ག་ནའི་ཛར་ཡིན་ཞིག་ལ་ནི་ཞུ་ཅིག་ད་ཅིག་གི་སྐད་ཆ་ཆབ་ཚང་པོ་སྔོན་མ་ནས་སྐད་ཆ་མང་པོ་ཅིག་རྙོག་དྲ་ཡོད་མང་པོ་ཅིག་བཤད་བསྡད་ཀྱི་རེད། ད་ལྟ་དེ་རིང་གི་གནས་ཚུལ་འདི་ལ་ཡ་ཨོ་ལིམ་པིག་ལ་ཡ་ཆེད་དུ་ལ་ཡ་ཁྱེད་རང་གི་སྐད་ཆ་ཁྲིམས་མེད་ལུགས་མེད་ཞེ་པོ་ཅིག་བཤད་ཀྱི་འདུག་དེ་སོང་ཙང་དེ་ཚོ་དེ་ཡ་སྡུག་སོ་རྒྱག་ན་ཡག་གི་རེད་མ་གཏོགས་དེ་ཚོ་ཡག་པོ་ཡོད་མ་རེད། ང་ཚོ་དཀའ་ལས་རྒྱག་བསྡད་དེ་ང་ཚོ་མི་ཁ་ཤས་ཤིག་གི་སྦ་ཁུག་དང་པེ་ཤག་དང་མིང་ཡོང་བའི་ཆེད་དུ་མ་རེད་པ། བོད་མི་ས་ཡ་དྲུག་ཆེད་དུ་ལ་ང་ཚོ་འདི་གས་དེ་ཕྱི་རྒྱལ་ལུང་པ་ལས་ཀའི་དེ་གས་སོ་སོའི་དུས་ཚོད་བཏོན་བྱས་དཀའ་ལས་བརྒྱབ་བསྡད་དེ། ང་རང་ཚོ་བོད་ནས་ཡང་ཞི་བདེ་ག་དུས་རེད། འགྲོ་བ་མིའི་ཐོབ་ཐང་ཅིག་རག་གི་རེད། ག་དུས་ཡིན་ན་ཇི་ལྟར་ང་ཚོ་འདི་གཅིག་གི་ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་དང་སྐུ་མདུན་ཡིད་བཞིན་ནོར་བུ་དེ་བོད་ལ་ཡང་ག་དུས་ཅིག་ཕར་མཉམ་འཛོམས་ཡོང་གི་ཡོད་པའི་དཀའ་ལས་རྒྱག་གི་ཡོད་པའི་སྐད་ཆ་རེད་ད། ད་ག་རེད་མ་གཏོགས་ཅིག་གི་ང་ཚོ་འདི་བ་ཡ་ཆབ་སྲིད་འཁྲབ་ཡ་དང་ང་ཚོ་འདི་བ་ལ་ཡ་སོ་སོའི་མིང་ཡོང་ཡ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་དོ། ངས་དེ་རིང་དེ་བརྡ་ལན་ཆེན་པོ་བཏང་ག་སླེབས་ཡིན་ད། ཐུགས་རྗེ་གཟིགས། དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་བྱེད། ཁྱེད་རང་ཚོ་ག་རེ་རེ་བྱེད་ཀྱི་ཡོད་ནའི་རྗེས་སུ་ཡི་རང་བྱེད་ཐུབ་ན་བྱེད། དེ་མེད་ན་བྱེད་མཁན་ཚོ་ལ་ཡ་རྐང་པ་ནས་མ་འཐེན་ཡ་དང་ཆབ་སྲིད་འཁྲབ་བྱེད་སྐད་ཆ་འདྲ་མ་འདྲ་མ་བཤད་རོགས་བྱེད་ཞེས་བྱས་བརྡ་ལན་བཏང་ག་སླེབས་ཡ་ད་ག་ཡིན། བོད་རྒྱལ་ལོ། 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 ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་དེ་ནས་ད་ལྟ་ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་བློ་བཟང་དབང་རྒྱལ་ཟེར་མཁན་ཅིག་གིས་ད་ལྟ་ཉེ་ཆར་སྐད་ཆ་ཅིག་བཤད་བཞག་འདུག་ཨ་ནི་ང་རང་ཚོ་རྒྱ་ནག་ལ་ཡ་ད་ལྟ་དགུན་རྩེད་རྩེད་མོ་དེ་ད་2022ཀྱི་དགུན་རྩེད་རྩེད་མོ་དེ་ལ་ཡ་ཨ་ནི་རྒྱ་ནག་ལ་རྩེད་མ་བཅུག་ཟེར་ནས་ད་འབོད་སྐུལ་རབ་དང་རིམ་པ་མང་པོ་ཅིག་ཞུ་གཏུག་མང་པོ་རབ་དང་རིམ་པ་མང་པོ་ཞིག་རྒྱག་བསྡད་ཀྱི་ཡོད་རེད། འདི་ཚོ་ལ་ཡ་ཅིག་སེམས་ཤུགས་བཅག་ཡ་ཆེད་དུ་སྐད་ཆ་ཁྱད་མཚར་ཅིག་བཤད་བཞག་འདུག་དང་པོ་སྐད་ཆ་ག་རེ་བཤད་འདུག་ཞུ་བ་ཡིན་ན། ད་ད་ལྟ་བོད་པ་དེ་ཚོ་གི་སྐད་ར་ཞིག་རྒྱག་བསྡད་པ་ཡིན་ན་རྒྱ་ནག་གི་ཨ་ནི་རྒྱ་ནག་ལ་ཡ་དགུན་རྩེད་རྩེད་མོ་དེ་རྩེད་མ་ཐུབ་ཡ་བཀག་ཐུབ་ཡ་དེ་འདྲ་ནི་ཡོང་གི་མ་རེད་ཟེར་ཁོ་ཚིག་ཐག་མཐོ་པོ་བྱས་ནས་བཤད་ཀྱི་འདུག་གཉིས་པ་དེ་ལ་ཡ་ཨ་ནི་རྒྱ་ནག་དགུན་རྩེད་རྩེད་མོ་དེ་བཀག་པ་ཡིན་ནའི་ལས་ཨ་ནི་ང་ཚོ་ལ་ཁེ་ཕན་ག་རེ་རག་གི་རེད་ཟེར་བ་དེ་འདྲ་ཅིག་གསུང་གི་འདུག་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་དེ་ཚོ་ལ་ཡ་ད་ཁེ་ཕན་ག་གེ་ཡོད་མ་རེད། ཡིན་ནའི་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་དེ་ཚོ་ལ་ཡ་ཨ་ནི་སྨྲ་བརྗོད་རང་དབང་མི་འདུག་ཆོས་ལུགས་རང་དབང་མི་འདུག་གཏམ་བརྗོད་རང་དབང་མི་འདུག་རོ། འདི་གའི་ཚང་མ་ཅིག་ཨ་ནི་ད་ལྟའི་དགུན་རྩེད་རྩེད་མོ་དེ་མ་རྩེ་བ་ཡིན་ན་འདི་ཚོ་དངོས་ཡོད་ཡིན་པ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། རེད་བ། ང་ཚོ་ལ་ད་ཁེ་ཕན་བཙན་བྱོལ་ནང་ལ་ཡོད་མཁན་གྱི་ད་ཅིག་འཐབ་རྩོད་པ་དེ་ཚོ་ལ་ཡ་ཁེ་ཕན་རག་ཡ་ག་གེ་ཡོད་མ་རེད། བཙན་བྱོལ་ནང་ལོགས་ལ་ཡོད་མཁན་ད་ལྟ་ཨ་ནི་བོད་དོན་འཐབ་རྩོད་པ་དེ་ཚོ་ཤ་ཁ་ཁ་གྲི་སོ་སོ་བྱས་ནས་སོ་སོ་གི་ཉི་མའི་ལྟོ་གོས་ཉི་མ་གཅིག་གི་ལྟོ་གོས་དེ་ལ་ཡ་གཅིག་པོ་བལྟས་ནས་བསྡད་བསྡད་པ་ཡིན་ན་རྩྭ་ཡག་ས་དང་ཆུ་ཡག་ས་ལ་སླེབས་བསྡད་ཡོད་རེད། དེ་ཚང་མ་ག་ཧ་གོ་གི་ཡོད་ཤག་རེད་བ། བྱས་ཙང་ད་ལྟའི་ང་རང་ཚོ་ལ་ཡ་ཁེ་ཕན་ག་གེ་ཡོད་མ་རེད། ཡིན་ནའི་ལས་ད་ལྟ་བོད་ནང་ལོགས་ལ་ཡ་གཞིས་ལུས་བོད་མི་157གྱིས་སྐུ་ལུས་མཆོད་མེ་ཕུལ་ཡོད་རེད། གལ་སྲིད་རྒྱ་ནག་ལ་ཡ་ད་ལྟ་དགུན་རྩེད་རྩེད་མོ་དེ་རྩེ་ཡ་དེ་བཀག་ཐུབ་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡ་ད་ལྟ་གཞིས་ལུས་བོད་མི་157གྱིས་རང་ལུས་མཆོད་མེ་ཕུལ་ནས་ཞུ་གཏུག་རྒྱག་བཞག་རྒྱུ་དེ་ཚོ་ལ་ཡ་ནུས་པ་ཏོག་ཙམ་ཐོན་གྱི་ཡོད་རེད། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་སོ་སོ་གི་བོད་དོན་ཐོག་ལ་ཡ་ཨ་ན་རྒྱལ་ཅིག་བྱེད་ཡ་མེད་པ། སྤུ་ཙམ་བྱེད་ཡ་མེད་པ་ཅིག་ལ་ཡ། ཨ་ནི་བོད་ནང་ལོགས་ལ་ཡ་ཡོད་པའི་གཞིས་ལུས་བོད་མིའི་ཆེད་དུ་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཁ་ཤས་ཅིག་གིས། བོད་མི་ཉུང་ཤས་ཅིག་གི་འཐབ་རྩོད་ཆེད་དུ་ལ་ཡ་ཨ་ནི། གོམ་པ་མཉམ་སྤུངས་གོམ་པ་མདུན་སྤོས་བྱས་ནས་ལས་ཀ་བྱེད་བསྡད་ཡ་དེ་ལ་ཡ། བཀག་འགོག་མ་རྒྱག་རོགས་བྱེད། འདི་འབོད་སྐུལ་ཡིན། ད་ལྟ་ངའི་ཁ་དེ་ལ་ཡ་བོད་ཀྱི་རྒྱལ་དར་ཅིག་དཀྲིས་ནས་སྐད་ཆ་བཤད་ཀྱི་ཡོད། འདི་ང་རང་བཤད་དགོས་ཡག་གི་རྒྱུ་མཚན་ཡོད། མ་འོངས་པ་ལ་ཡ་ཨ་ནི་ཅིག་གི་གདོང་དང་གདོང་བསྟན་ནས་སྐད་ཆ་བཤད་ཀྱི་ཡིན། འོ་དེ་འདྲ་ཅིག་ཡིན། ལགས་སོ།